ཡ་ད་དེ་ལས་དེ་བ། ཨ་ཡ་འདུག་སེ་རེད། ཨོ་འདུག་སེ། ཨ་ཡ་ཡ། ཨོ་ལགས་སོ། ད་ཉེ་ཡང་འདི། ཨོ་ཡ་ད་ཞུ་བ་རྣམ་པ་ཚོ། ད་དེ་ད་དེ་ང་ཚོ་འཛོམས་ས་ནས་ད་འཛོམས་ས་ནས་ཞལ་ལག་བྱས་བྱས་འདུག་སེ་ད། ཨོ་འདུག་སེ་ད་དེ་རེད། སྐུ་ཞབས་ཇི་ལྟར་ཞེས་སོང་། དེ་རེད། ད་རྣམ་པ་ཚོ་ད་མི་བཟང་པོ་ཡོད་ན་བཟང་པོ་ལ་ཇ་ཆང་འདྲེན་མཁན་མང་པོ་ཡོད་ད། ད་ད་རེས་ཡོད་ད་ཚང་མ་བླུགས་ཚར་ཡོད། ཚང་མ་ཚར་སོང་། ད་བླུགས་ཡ་ནི་གཅིག་ཡོད་དེ་བླུགས་ཡིན། སྤྱི་འཐུས་ད་གསུམ་བླུགས་ཡིན། བུ་མོ་གཉིས་དང་བུ་གཅིག་བླུགས་ཡིན་པ། འོ་ད་བུ་གཅིག་དེ་ང་རང་ཚོ་གཞིས་ཆགས་རང་ནས་ཀེམ་རང་ནས་གཅིག་ཡོད། ཁོ་རང་བླུགས་ཤག་ལགས་སོ། ད་རེད་ད། ལ་རྒྱབ་ལ་དེ་མ་ཟད་ཁོ་རང་ཕ་དང་ཁོ་རང་ཅོ་ཅོ་དང་ཚང་མ་གཞུང་དོན་ཐོག་ལ་ཕྱག་ལས་གནང་བཞག་པ་དེ་འདྲ་རེད། བླུགས་ནས་བླུགས་ཡིན་བསམ་པ་བྱེད་རུ་སོ་སོ་ཡིན་ནས། འོ་འདུག་སེ་ཞུ་ཡ་ཡིན་ནམ་མ་སོང་། Okay, everybody, just leave.